ང་ཚོ་རྒྱལ་སྒོ་ཅན་ཆ་རོ། འོ་དེ་གི་དེ་རིང་དེ་ང་ཚོ་དེ་ཅན་ཆིག་ཐོ། དེ་རིང་རྒྱལ་སྒོ་ཅན་ཆིག་ཐོ། ཅན་ལ་ནི་རྒྱབ་རེ་རྒྱབ། རྒན་ཀླུ་སྒྲུབ་ལགས་དང་སངས་རྒྱས་གཉིས་རྒྱབ་རེ། ཕེ་ཤ་ཁ་ད་དེ་མི་མ་གོ། ཕེ་ཁ་ད་དེ་མི་མ་གོ། ཨ་ལེ། ང་ཚོ་ཧྥ་རན་སི་གི་མི་གཉིས་ལས་དོ། ཨེ་ལི་རེད། ཨེ་ལི་ན་ཅིག་ལབ་ཡོད། Hi, good morning. Good morning. How are you? ག་ས། ཨ་ནི་ཡུ་རོ་མེག་སི་ཀོ་ལ་བ་ཆུ་རོ། མེག་སི་ཀོ། ད་དེ་རེད། ཁོ་རང་རེད་ད། ལོ་གཅིག་ཁོ་རང་ལོ་གཅིག་ལ་ན་ལོ་གཅིག་ཆ་ཚང་ཡོད་མ་རེད་ད། ཟླ་བ་གསུམ་པ་ཕྱི་རྒྱལ་དེ་ཚར་བ། Butter tea, salt tea, Tibetan salt tea. ལྷོད་ལྷོད་བྱོས་ཨ། ཀྱང་ནི་གཅིག་གསུང་ཡོད་པས། རེད་བ། ཆུ་བོ་རོ་མོ་སྡོང་པོ་དེ་དང་ཤེས་ར་ཚང་ཟེར། ཡ་སྦྱིན་པ་གཅིག་ལ་ད། སྦྱིན་བདག་གི་ལ་ཡ་མེད་དེ་རིང་དགེ་འདུན་གྱི་མཛད་སྒོ་ལས་བཀྲ་ཤིས་བདེ་ལེགས་བཟོད་པ་དང་ཟེར་གྱི་ཚང་མ་རེ་བ་ཡག་པོ་བྱུང་སོང་། བཀྲ་ཤིས་བདེ་ལེགས། ཆུ་བོ་རོ་མོ། བོད་ཇ་རེད། ཟ་ཡ་རེད་ག་རེད། བཏུང་ཡ་རེད། བཏུང་ཡ་རེད། ཟ་ཡ་མ་རེད། བཏུང་ཡ་རེད། མཆོད་ཡ་རེད། ཆུ་བོ་རོ། འགྲེལ་བཤད་རྒྱག་དགོས་འདུག་ལབ་ན་དེ་མི་འདུག་ཡ། ཆུ་བོ་རོ། ཚ་རུ་མ་རྒྱག་ཆེ་ལ་ཚང་མ་ལ་གང་ཅིག་སངས་རྒྱས། ཕྱི་རྒྱལ་ནས་ཚུར་སླེབས་ཚེ་ཁ་བཏགས་ང་ཚོར་བཏང་ཡ་ཚབ་ལས་ཕར་གཏོང་དགོས་འདུག་དཀོན་མཆོག་གསུམ། ག་འདྲ་རེད་ཨ། ཤོག་ཆ་བླུགས་ནས་ཕར་སྤྲད་དགོས་འདུག་ཚུར་མ་རེད། དེ་རིང་དཀོན་མཆོག་གསུམ་པའི་གད་མོ་ཤོར་ཤོར་འགྲོ་བཞིན་འདུག་ད། ད་དེ་རིང་དེ་ག་ས། རྒྱལ་སྒོ་གི་དེ་ག་ས་དེ་བརྗེ་པོ་རྒྱག་རོགས། དེ་ག་ས་དེ། ང་ཚོ་དེ། ཀླུ་སྒྲུབ་དང་ཁོ་རང་གཉིས་བརྗེ་པོ་རྒྱབ་བྱས་དེ་བྱས་རོགས། འོ་འདི་ཡང་རྟེན་འབྲེལ། རྟེན་འབྲེལ་གྱི་དེ་ག་ས་དེ་བྱེད་རོགས། ད་དེ་ནི་སྤུ་གུ་དེ་ཚོ་དཔེ་ཞེ་པོ་ཅིག་འདུག་